Hello everyone, welcome back to our channel again. ཨ་ནི་ལྷན་རྒྱས་ཚོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ད་རེས་སྙིང་བསྡུས་འདི་ད་ད་ལྟ་ང་ཕ་ནས་ད་ང་ཚོ་ད་ལྟ་རི་ཊི་རིཊ་པད་ནོར་རིན་པོ་ཆེ་གི་རི་ཊི་རིཊ་སེན་ཊར་ནས་ཡར་ལོག་འགྲོ་གི་ཡོད་རེད་བ། ཨ་ནི་ཁ་སང་ངེད་ཀྱི་མར་ཡོང་དུས་ངེད་ཀྱི་ད་ལྟ་སྒྲུང་འདི་ཤེར། ངེད་ཀྱི་ད་སི་ཊོ་རི་སྔོན་མ་1992སྐབས་ལ་ག་འདྲས་ཨ་རི་སླེབས་པ་དེ་གི་སི་ཊོ་རི་དེ་ཤེར་བྱེད་དུས་ཙམ་པ་ལ་རྣམ་པ་ཚོ་སྤྲོ་བོ་བྱུང་ཡིན་ས་རེད། ཨ་ནི་ནེག་སི་དེ་ནས་མར་ཤེར་བྱེད་རོགས་བྱེད་ལབ་ནས་ང་ལ་མེ་སེ་ཇི་དེ་འདྲ་མང་པོ་སླེབས་སོང་ར། ཨ་ནི་དེ་ནས་ང་ཚོ་ད་ཨིསྚ་བེང་ཀི་ལབ་ལ་ལས་ཀ་བྱས་ནས་ང་ཟླ་བ་ག་ཚོད་རེད་པ། ད་ལོ་གཅིག་མ་ཟིན་ཟླ་བ་6ལྷག་འགྲོ་ཅིག་བྱས་ཡོད་རེད་བ། ཡ་དེ་ནས་ལས་ཀ་དེ་ཕར་བཞག་ལས་ཀ་གཞན་པ་འཚོལ་ཡ་གི་དེ་བྱས་ཡིན་པ། ཡིན་ནའི་ལས་ཀ་གཞན་པ་ད་ན་ད་ག་ལབ་དགོས་རེད་གོ། ཨ་ད་ཟ་ཁང་བིལ་ཌིང་ཆེན་པོ་ཅིག་ལ་རག་སོང་རེད་བ། ཡིན་ནའི་དང་པོ་ད་འདི་སྐབས་ལ་ལས་ཀ་ཨ་ད་ཨིསྚ་བེང་ལ་ལས་ཀ་བྱེད་པའི་སྐབས་ལ་ད་ཁ་ལག་བཟོ་ཡ་དེ་དངོས་གནས་བཟོས་མ་མྱོང་། ཁ་ལག་དེ་རེད་བ་ཡ། སྔོན་མ་ད་རྒྱ་གར་ལ་སོ་སོ་གི་ཕ་མ་དེ་ཚོ་བཟོས་དུས་མིག་ལ་ད་མཐོང་བདེ་བོ་རེད་བ། ཡིན་ནའི་སོ་སོ་ང་རང་རང་གིས་ཊ་རའི་བྱས་ནས་ཁ་ལག་ཀམ་པི་ལིཊ་དེ་ནས་བཟོས་མ་མྱོང་བྱས། ཨ་ནི་ཁ་ལག་དེ་ད་བཟོ་ཡ་ལ་དཔེ་ཏོག་ཙམ་དཀའ་ངལ་འདྲ་བོ་བྱུང་སོང་རེད་བ། དེ་སྐབས་ལ་ཨ་ནི་ངེད་ཀྱི་རུམ་མེཊ་དེ་ཁོ་གིས་མཚམས་མཚམས་བཟོ་གི་རེད། ཁོ་བཟོས་དུས་ཡང་ང་གཉིས་པེ་ཤ་ཤེར་བྱེད་བྱེད་པའི་རྗེས་ནི་ཁོ་གིས་བཟོས་ཡོད། འོ་དེ་ཡང་ཉི་མ་གཉིས་ཙམ་ཟ་ཡ་རག་གི་རེད་བ། དེ་མེད་དུས་ཙམ་པ་ལ་ང་ལས་ཀ་བྱེད་ས་ལ་ཉིན་གུང་ཁ་ལག་མངགས་སྟངས་དེ་ཅིག་ཤེས་ཀྱི་མི་འདུག་དེ་དུས་ཁ་ལག་མངགས་སྟངས་དེ་མ་ཤེས་དུས་ཙམ་པ་ལ་ཨ་ནི་ཡ་གིར་འགྲོ་ཡ་ངོ་ཚ། ཨ་ནི་རྗེས་ལ་ག་བྱེད་ཀྱི་ཡོད་ལབ་ན་རེད་བ་ཡ། ཟླ་བ་མང་པོ་ངས་ག་བྱེད་ལབ་ན་ཉིན་གུང་ལན་ཆི་དེ་བན་ཨམ་ལེཊ་འཁྱེར་འགྲོ་ཡིན། བམ་རུ་ཊི་དང་སྒོ་ང་ཅིག་ཨམ་ལེཊ་བཟོས། ད་ཨམ་ལེཊ་དེ་བཟོ་ཤེས་ཀྱི་འདུག་རེད་བ། ཨམ་ལེཊ་བཟོས། འོ་དེ་འཁྱེར་འགྲོ། ཟླ་བ་མང་པོ་ཟེར་ག་ཙམ་བྱས་ན་ཡོ་ཨམ་ལེཊ་ལ་ཞེ་མེར་ལངས་ཡ་ཞིག་དཀོན་མཆོག་གསུམ། ད་ཉི་མ་ལན་ཆི་རྟག་པར་རྗེས་ལ་ག་བྱེད་ལབ་ན་ངས་ཨུ་ཚུགས་བརྒྱབ་ནས་ད་ཡ་གི་ཀའུན་ཊར་ལ་མི་གཅིག་གིས་ཟ་བ་མཐོང་སོང་རེད་བ། ཡ་ད་ག་ལབ་དགོས་རེད་གོ། ད་ཡིན་རྒྱུ་འདི་རེད། ད་ཧེམ་བར་གར། ཀའུན་ཊར་ལ་འགྲོ་ནས་དངོས་གནས་ཨ་ནི་འོ་དེ་ཧེམ་བར་གར་དེ་ཐབས་ཆག་ཅིག་ཨོ་ཌར་སྤྲད་འདུག་ཟེར་བ་ཡ། ཨ་ནི་ཧེམ་བར་གར་ལབ་དུས་ཙམ་པ་ལ་འདི་སྐབས་ལ་ཟ་མྱོང་ཡོད་མ་རེད་བ། ཕར་སི་ཊའིམ་རེད་བ། ཧེམ་བར་གར་ལབ་དུས་ཙམ་པ་ལ་ཧེམ་བར་གར་ཆེ་ཡ་ཞིག་འདུག་དེ་འོ་དེ་སྐབས་ལ་དེ་འོ་ད་ང་ཚོ་མེག་ཌོ་ནལ་ཧེམ་བར་གར་རེད་འོ་རེད་མི་འདུག་ད་དེ་ཆུང་ང་ཆོ་ཨ། ཧེམ་བར་གར་དཔེ་ཆེན་པོ་འདུག་ཡ། གཅིག་ཟ་ཡིན། དཀོན་མཆོག་གསུམ། ཏོག་ཙམ་ཞིག་སེ་རོ་བྱས། མིད་པ་འགག་ནས། ཁ་གང་ཡིན་ཟེར་ན་དང་པོ་ཁ་དཔེ་ཆེན་པོ་གདངས་དགོས་འདུག་ཨ། ཁ་ཆེན་པོ་གདངས་ནས་གཅིག་སོ་རྒྱག་ར། དེ་མ་མིད་པ་ནང་ལ་ཡ་མིད་རྒྱུ་བཏང་མ་ཐུབ། སོ་རྒྱག་ན་རྒྱག་མ་ཐུབ། ཁ་ཁེངས་རོ་ཡ་ཡ་ཡོད་མྱངས་སེ་ཡ། ཨ་ནི་དེ་ནས་ད་རྗེས་ལ་ཨ་ནི་ག་ལེ་ག་ལེ་དེ་ལོབས་ཀྱི་འདུག་ཨ། ཨ་ནི་ཟ་ཡ་དེ་ཚོ་ཧེམ་བར་གར་དང་གཞན་པ་སེན་ཝིཆ་ག་ལེ་ག་ལེ་ཡར་ལོབས་ནས་ཨ་ནི་དངོས་གནས་ཞིམ་པོ་འདྲ་བོ་བྱུང་སོང་ཡ། ཞིམ་པོ་བྱུང་དུས་ཡ་ཉི་མ་རྟག་པར་ད་ག་རང་མངགས་ཡ་བྱས་པ་ཡ། ཨོ་དཔེ་མང་ང་རྗེས་ཁ་ལག་རོ་ཁ་ལག་བཟོ་ཡ་དེ་ཨོ་སི་ཀ་དཀའ་ངལ་སྤྲད། ཡིན་ནའི་ད་ཡིན་རྒྱུ་འདིར་འདུག་ཨ། དངོས་གནས་ཁོ་རང་ཞུས་ན་སོ་སོ་གིས་ཊ་རའི་བྱེད་དགོས་མ་རེད་བ། ད་ད་ལི་འདྲ་བོ་དང་ཅིག་ཡོད་ར། སབ་ཇི་འདྲ་བོ་དང་བཙོང་འདུག་དངོས་དང་སོ་སོ་གིས་ཊ་རའི་མ་བྱས་ནས་ད་ང་བཟོས་མ་མྱོང་ལབ་ནས་བཞག་བཞག་དགོས་རེད། ད་ང་ཚོ་ཡིན་རྒྱུ་འོ་དེ་རེད་ཤག་ད་རྗེས་ལ་སོ་སོ་འུ་ཐུག་དུས་སོ་སོ་གིས་ཊ་རའི་མང་པོ་བྱེད་དུས་ཙམ་པ་ཊ་རའི་བྱེད་དུས་ཙམ་པ་ལ་དངོས་གནས་ཁ་ལག་དེ་བཟོས་ད། དེ་བཟོས་ཤེས་པ་འདྲ་བོ་ཆགས་ད། ཡིན་ནའི་ཡ་ཁ་ལག་དེ་ཚོ་བཟོས་ཤིང་ད། ཨ་ནི་ཡ་ཏོག་ཙམ་ཅིག་ག་ལབ་དགོས་རེད་གོ། བཟོ་ཡ་ལང་དགོས་རེད་བ། ཡ་བཟོ་ཡ་ལ་སོ་སོ་བཟོ་སྙིང་བྲོ་བ་དང་ད་ཅིག་མང་པོ་ཡོད་རེད་བ། ཨ་ནི་ཡ་དེ་ནས་ཨོ་ཆགས་ད་ཁ་ལག་དེ་ཚོ་ཏོག་ཙམ་བཟོས་ཤིང་བྱེད་དུས་ཙམ་པ་ལ་གསུམ་བཞི། བཞི་འདྲ་བོ་ཅིག་མཉམ་དུ་བསྡད་རེད། རུམ་མེཊ་ཆེ་ཡ་འདྲ་བོ་ཅིག་ཨ་ནི་ང་ཚོ་ནང་ལ་ད་ག་ལབ་དགོས་རེད། ཕྲུ་གུ་ཚང་མ་ད་སྙིང་རྗེ་ཡག་པོ་ད་རེད། ཡིན་ནའི་གཅིག་ལས་གཅིག་སྤྱོད་པ་མ་རབས་ཚ་ཅིག་བ། ཧ་ཡང་བཀྲུ་ཡ་ལ་ཚེར་སྐྱོ་པོ་ར། ཨ་ནི་ཕྲུ་གུ་གཅིག་ཡོད་རེད་རོ། དངོས་གནས་ཁོ་རང་གཞིས་ཆགས་ཕྲུ་གུ་རེད། དཔེ་མ་སྲིད་ཉམ་ཆུང་ཆུང་ཡག་པོ་ཡོད་རེད། ཁོ་རང་ཡང་ལས་ཀ་བྱེད་ས་ཁོ་འདི་རེད། མ་བྱན་གྱི་རོགས་པ་ཐབ་ཚང་ཨ་ནི་སབ་ཇི་དང་དེ་འདྲའི་ཐུབ་ཀྱི། ཁོ་རང་ཡང་ཁ་ལག་བཟོ་ཡ་དཔེ་འཇོན་པོ་རེད། ཨ་ནི་ཁོ་གིས་ག་དུས་ན་ཁ་ལག་བཟོ་གི་རེད། དཔེ་མང་པོ་བཟོ་གི་རེད། ཁ་ལག་བཟོས་འགྲོ་གི་རེད། ཨ་ནི་ཁོ་ང་ཚོ་ཁོ་གིས་ཁ་ལག་བཟོས་ན་ང་ཚོ་དངོས་གནས་ད་འཚང་ཁ་རྒྱག་ནས་ཟ་གི་རེད་རོ། ད་ཡང་ཕྲུ་གུ་གཅིག་ཡོད་རེད་ཡ། ཁོ་གིས་ག་བྱེད་ཀྱི་རེད་ལབ་ན་ལ་སི་ཊི་ལ་ཁ་ལག་ཉུང་ཉུང་ཞིག་བཞག་གི་རེད་ཧ་ཡང་ནང་ལ། ཨ་ནི་ཡིན་ན་ད་འདི་བཞག་གི་རེད། ཕྲུ་གུ་འདི་སླེབས་ཀྱི་རེད་ཡ། དཀོན་མཆོག་གསུམ། འདི་ག་ཅི་ད་ག་ཅི་ནས་བཞག་དགོས་རེད་ལབ་ཀྱི་རེད་ཁོས། གང་ཡིན་ཟེར་ན་འདི་བཞག་རྒྱུ་འདི་ཡིན་རྒྱུ་འདི་རེད། ད་ཧ་ཡང་བཀྲུ་མཁན་མ་འཕྲོད་ནས་ཁོ་ལ་བཞག་དགོས་རེད། ཨ་ནི་ཡ་ཡིན་ནའི་ད་ཉི་མ་རྟག་པར་ད་མ་རེད་ད། ཨ་ནི་མཚམས་མཚམས་རེད། ད་མཚམས་མཚམས་མི་འདྲ་འདྲ་བོ་བྱས་ནས་མི་འདྲ། ཨ་ནི་ངེད་ཀྱི་ལས་ཀ་དེ་ཨ་ནི་ལས་ཀ་དེ་ང་ཚོ་ད་ལྟ་ང་ཧོ་ཊེལ་ཨིན་ཊར་ཀོན་ཊི་ནེན་ཊལ་ལབ་ནས་ཧོ་ཊེལ་ཆེན་པོ་ཅིག་འདུག་ཧོ་ཊེལ་ཡོད་ཡོད་ཆེན་པོ་འདུག་ད་ལྟ་ང་ཚོ་ཚང་མ་ཨེག་ཅུ་ལི་འོ་དེ་ལ་ལས་ཀ་མཉམ་དུ་བྱེད་དགོས་ར། ད་ང་ཚོ་ཕྲུ་གུ་གསུམ། ཧོ་ཊེལ་འདི་ལ་ཕ་ལོར་ག་ཚོད་འདུག་ལབ་ན་རེད་བ། ཧོ་ཊེལ་འདི་ལ་ཕ་ལོར་ག་ཚོད་རེད། 50ཙམ་འདྲ་བོ་ཅིག་འདུག་དཔེ་ཆེན་པོ་འདུག་ཨ་ནི་འོ་དེ་ལ་ལས་ཀ་བྱེད་དུས་ཙམ་པ་ལ་ང་ཚོ་འདི་རེད། ད་ལས་ཀ་འདི་ནའིཊ་ cleaning night གཙང་མ་བཟོ་མཁན་ཅིག་ཡོད་རེད་བ། རེ་སི་ཊོ་རེན་ཊི་ད་ཐབ་ཚང་ཨེ་རི་ཡ་ད་ད་འདི་པུ་ར་གཙང་མ་བཟོ་དགོས་རེད་བ། ཡིན་ནའི་རུམ་མ་རེད། ད་ཧའུ་སི་ཀི་པིང་མ་རེད། ནའིཊ་གཙང་མ་བཟོ་མཁན། ནའིཊ་གཙང་མ་བཟོ་མཁན་ང་ཚོ་བོད་པ་ག་ཚོད་ཡོད་ལབ་ན་བོད་པ་བདུན། བོད་པ་བདུན། བདུན་བྱས་ཨ་ནི་ནག་པོ་ད་ད་ག་ལ་འོ་ར་གོ་སི་པེ་ནིཤ་ད་འདྲ་ཡོད་རེད། དགོང་དག་ལས་ཀ་བྱེད་དུས་ཙམ་པ་ལ་བོད་པ་ང་ཚོ་ད་ཕོ་གསར་བདུན་འདྲ་བོ་ཅིག་ཡོད་རེད། ཨ་ནི་བདུན་དེ་པུ་ར་དགོང་དག་གཙང་མ་བཟོ་ཡས་དེ་སི་ཊར་ཊི་དེ་ང་ཚོ་ལས་ཀ་ཆུ་ཚོད་10་པ་འདྲ་བོ་ཅིག་རེད། ཞོགས་ཀས་ཆུ་ཚོད་6་པ་ཚར་གོ་རེད། ཨ་ནི་དགོང་དག་ཆུ་ཚོད་10་པ་ལ་ང་ཚོ་ལས་ཀ་འགོ་བཙུགས་ཀྱི་རེད་བ། ལས་ཀ་དེ་ད་ག་ལ་འོ་ར་གོ་གཙང་མ་བཟོ་ཡ་རེ་མེད་རེ་མེད་རེ་མེད་འགྲོ་ཡ་ཡོད་རེད། ང་ཚོ་ཕར་ཚུར་མཉམ་དུ་མཉམ་དུ་འགྲོ་ནའི་འགྲིག་གོ་རེད། གཉིས་གཉིས་གུ་རུབ་ཕྱིན། ཨ་ནི་ཞོགས་ཀས་ཆུ་ཚོད་6་པ་ལ་མར་ཐོན་ཡ་ལ་ད་ང་ཚོ་འདི་རེད་མགྱོགས་གསུམ་རེད། ཆུ་ཚོད་6་པ་ལ་ཀི་ལིང་ལབ་པ་དང་པན་ཆི་ཀར་དེ་འདུག་བཞག་པ་དང་རོ་ཡ་སོ་སོ་གི་འུ་ཅུ་ལ་ནི་སབ་ཝེ་ལ་མགྱོགས་གསུམ་རེད། ད་སབ་ཝེ་ལ་སུ་དང་ཤོས་སླེབས་ཡ། ཨ་ནི་སྙིང་རྗེ་ད་ང་ཚོའི་གྲོགས་པོ་སྤུ་གུ་གཅིག་ད་ལྟ་དེ་ད་གྲོངས་ཚར་རེད། སྙིང་རྗེ་ཁོ་རང་ལོ་ཆུང་ཆུང་ལ་གྲོངས་སོང་། ལོ་ཆུང་ཆུང་ལ་ནི་ད་གྲོངས་ནས་ལོ་ཁ་ཤས་འགྲོ་སོང་རོ་ཡ། ངའི་གྲོགས་པོ་རེད་འོ་དེ། ཨ་ནི་སབ་ཝེ་སླེབས་ཡ་ལ་ང་ཚོ་དངངས་སྐྲག་གིས་ད་ང་ཚོ་སོ་སོ་ལ་ད་འདི་ཡོད་རེད་བ། ལོ་ཀར་ཡོད་རེད་བ། ཨ་ནི་ད་ཁ་ལོ་བོ་དེ་པུ་ལིས་འགྲོ་བྱེད་དུ་འདི་ནས་ཕར་འགྲོ་ཡིན་པ། ང་ཚོ་ལ་ད་སོ་སོ་ལ་ལོ་ཀར་རེ་རེ་ཡོད་རེད་བ། གཞན་གྱི་སོ་སོ་གི་འུ་ཅུ་དེ་པར་པི་སྒྲིག་ཆས་འུ་ཅུ་དེ་ཚུར་གྱོན་དགོས་རེད། ཞོགས་ཀས་ཆུ་ཚོད་6་པ་ཟིན་པ་དང་ར་སྒྲིག་ཆས་འུ་ཅུ་དེ་པི་ཕ་པི་ཕ་གཡུག་ར་ཡ་སོ་སོ་འུ་ཅུ་དེ་མ་ལས་ལམ་སང་གོན་གི་གོན་གི་རྒྱུག་ཤར་གློད་ནས་ང་ཚོ་སབ་ཝེ་ལ་འགྲོ་ར་ད། ང་གཅིག་རྒྱུག་ཡིན་ར་ཡ་འུ་ཅུ་དེ་མ་གཅིག་ཏེས་མ་ཧོ་ཊེལ་གི་རྒྱབ་ལོགས་ཨིམ་པ་ལོ་ཡི་ཐོན་ས་ནས་མ་ཐོན་ནས་ཆུ་ནི་ཕུ་ཐུང་གོ་ཆ་ག་གོ་ཞིག་པ་ག་ལ་དེ་ལོ་ཀར་གི་ཁ་ཕྱོགས་ཡོད་ར་འོ་དེ་ལ་སྦྱར་གོ་ནི། སབ་ཝེ་ལས་ར་ཤི་ནི་ཧ་གོ་ཡ་ཇོ་བ་འུ་ཅུ་དེ་ཡ་གོ་དུས། ཨེ་ནས་ད་སོ་སོ་ག་ལ་བར་ང་རང་ཚོ་གི་ད་དངངས་སྐྲག་འདྲ་བོ་ཅིག་ད་དོན་ཡ་ལ་མི་དེ་པད་བྲེལ་ལ་གི་སུ་ངེ་ལ་ལས་ང་ངེ་ལ་ཡ་མཚམས་མཚམས་ཏག་ཏག་མ་ལས་ན་སབ་ཝེ་དེ་སྐར་མ་གཅིག་ཤོར་ན་ཡ་ཤོར་འགྲོ་འདུག་ཡ། གཅིག་ད་འོ་དེ་ཡ་རེད། བྱས་ནས་ད་ང་ཚོ་ག་ལ་བར་གོ་ད་དེ་དུས་ལོ་ཆུང་ཆུང་དེ་སྣང་བ་དེ་འདྲའི་འདྲ་བོ་ཅིག་ད་ང་རང་ཚོ་གཅིག་ཡོད་བ་ཕར་ཚུར་སུ་ངེ་ལ་ལས་ང་ངེ་ལ་ལས་ཁོ་ངེ་ལ་ལས་ལ་ཡ་དེ་འདྲ། ཡིན་ནའི་ད་ཨ་ནི་ལས་ཀ་དེ་འོ་དུས་ང་ཚོ་མཉམ་དུ་ཡུན་རིང་པོ་བྱེད་རེད་རོ་ཡ། དགོང་དག་ང་ཚོ་ལས་ཀ་དེ་ཆུ་ཚོད་དང་པོ་གཉིས་པ་ལ་ཁ་ཤས་སྔོན་ལ་ཚར་ཐུབ་ན་རོ་ཡ། མཚམས་མཚམས་ང་ཚོ་དཔེ་སྡུག་ཅག་རེད་ཁ། ཨ་ནི་ཐོག་བརྩེགས་ཨེ་འདྲས་མང་པོ་ཡོད་དུས་ཙམ་པ་ལ་རོ་ཡ། ཨ་ནི་ཧའུ་སི་ཀི་པིང་གི་གང་གང་དུ་ཀློ་ཟེཊ་འདྲ་བོ་དེ་འདྲས་ནང་ལ་ཁ་ཤས་ཡིབ་ནས་རེ་སི་ཊི་བྱེད་ག་འགྲོ་རེད། ཉལ་ག་འགྲོ་རེད་རོ། ཨ་ནི་ང་ག་ལ་བར་ད་ཉི་མའི་གུང་ལ་མ་ཉལ་དགོང་དག་ལས་ཀ་འགྲོ་དུས་ཙམ་པ་ལ་ཐེངས་མ་གཅིག་དཀའ་ལས་ཡོད་ཁ་སི་ཡ་མཚན་ལ། ཆུ་ཚོད་4་པ་ལ་མི་འདྲ་ད་ཁྱུག་ཞིག་ཉལ་དགོས་བསམ་ངས་ཀྱི་ཀློ་ཟེཊ་གཅིག་ལ་འགྲོ་ཡིན་པ་ཡ། ཐོག་བརྩེགས་ག་ཚོད་རེད་20་ཙམ་འགྲོ་གི་རེད། ཀློ་ཟེཊ་དེ་ལ་འགྲོ། ད་ཀློ་ཟེཊ་ནང་ལ་བེཌ་ཤིཊ་ད་ཧའུ་སི་ཀི་པིང་ཀློ་ཟེཊ་རེད། ད་སྔས་མགོ་ད་ཚང་མ་ཡོད་རེད། ད་ཀམ་བལ་ཡིན་ནི་དཔེ་ཡག་པོ་རེད། ག་ཚོད་ཧོ་ཊེལ་ཕའིབ་སི་ཊར་རོ། གཉིས་རྩ་ཆེ་སྟེང་རོ་ཡ། ཨ་ནི་ཉལ་དེ་ཡིན་པ་ཡ། ཨ་ནི་ངས་གི་ད་ཨ་མེ་ནི་ངོ་ཤེས་པ་རོགས་པ་དེ་ཚོ་གི་གོ་ཞོགས་ཀས་འཚོལ་དགོས་བསམ་ན་ག་བ་ག་བ་འཚོལ་ག་འགྲོ་རོ། ཧོ་ག་ཚོད་ཧོ་ཊེལ་ཆུང་ཆུང་ནི་མ་རེད། ང་གཅིག་ཉལ་རོ་ཡ། བེད་ཁོ་ར་གཉིད་ཤོར་ཤི། ཆུ་ཚོད་8་པ་ལ་ཧའུ་སི་ཀི་པིང་བུ་མོ་གཉིས་སླེབས་ནས་ངའི་རྐང་པ་ལ་རྡུང་རྒྱག་ཞུས་ཏེ། Hey man, hey man ལབ། གཅིག་གཉིས་སད་སོང་རོ་ཡ། ཁྱོད་འགྲོ་ཁྱོད་ག་ཅི་ཡོད་ལ་ཁྱོད་ནང་ལོག་མ་རེད་ལ་ས་ད་གིན་ཧོ་ར་ཆུ་ཚོད་ག་ཚོད་ལ་ཆུ་ཚོད་8་པ་རེད་ལ་ས། ང་ཆུ་ཚོད་6་པ་ལ་ལོག་རེད། Oh my goodness གཅིག་བྱས་གཅིག་བྱས་དེ་ད་ཤར་ལམ་སང་བོ་ར་རྒྱུག་ཤར་ལོས་ཤར་རྒྱག་ནང་ལ་འགྲོ། ད་ཁོ་ཚོ་གི་སོ་སོ་གི་དེ་ཡོད་ར་མེ་ནེ་ཇར་སུ་པར་ཝའི་ཟར། ངས་སྲིད་ཀྱི་རེད་བསམ་སོང་རོ་ཡ། ཁོ་ཚོ་གི་དེ་ད་ལབ་གི་རེད་བསམ་བྱས། ཨེ་ནས་ཁོ་ཚོ་ལབ་མ་སོང་ཅེས་ལབ་མ་སོང་། དངོས་གནས་ཁོ་ར་ཁོ་རང་ཚོ་གི་ད་ལས་ཀ་བྱེད་མཁན་གཅིག་པ་རོ་ཡ། ད་ཁོ་གཉིད་ཤོར་རེད་བསམ་བཞག་བཞག་ཨེ་ནས་ལབ་མ་སོང་། ཨེ་ནས་ང་ཚོ་ཨེ་འདྲས་མང་པོ་བཏང་བྱས་རེད། ད་འདི་བྱེད་དགོས་རེད། ང་ཚོ་ད་ལས་ཀ་མང་པོ་བྱེད་ཀྱི་མེད་རོ་ཨ། དངོས་གནས་ཁོ་ར། ཨ་ནི་ང་ཚོ་གི་ཧོ་ཊེལ་ནང་ལ་དགོང་དག་ཡང་ཧའུ་སི་ཀི་པིང་བྱེད་མཁན་བོད་པ་ཨ་ཅག་དེ་འདྲ་ཡོད་རེད། ཨ་ཅག་གཉིས་ཙམ་ཨ་ཅག་དེ་དངོས་གནས་ཁོ་ར་ལས་ཀ་ཆུ་ཚོད་ལས་ཀ་གཉིས་གཉིས་བྱེད་འདུག་ད་གཅིག་ལ་ཆུ་ཚོད་8། གཅིག་ལ་ཆུ་ཚོད་8། སྤྱིར་བཏང་ནས་ད་འོ་དེ་ཧོ་ཊེལ་དེ་རེད། ད་ལས་ཀ་དེ་ཨ་ནི་ང་ཚོ་ང་ཕ་ནས་གཡུག་རེད། ད་བེང་འོ་དེ་ལ་ང་ཚོ་ལོ་ལ་ནས་ཨོ་ཡུན་རིང་པོ་བྱས་ཡིན། ད་ཏག་ཏག་ད་ལབ་ཡ་མི་འདུག་རོ་ཡ། ག་ཚོད་བྱས་ཡིན་མེད། ཡིན་ནའི་ཡ་ད་ང་བསམ་བློ་བཏང་གིན་བཏང་གིན་ལབ་ཡོད་ད་ལོ་སྐད་ཆ་དེ་ཚོ། ཨ་ནི་ཁ་རུ་གོ་ད་ལྟ་སྒྲུང་གཞན་པ་བྱས་རེད། ཡིན་ནའི་ཞོགས་ཀས་གནམ་གཤིས་དགུན་ཁ་ལ་གངས་རྒྱབ་བྱས་ཏེ་ང་ཚོ་སབ་ཝེ་ནས་མར་ད་བབས་ནས་ཚུར་རུམ་ནང་ལ་ཉལ་ག་འགྲོ་གོ་རོ་ཡ། ཨ་ནི་ བོད་པ་གཞན་པ་དེ་ཚོ་ད་ང་ཚོ་བིལ་ཌིང་རྩ་ནས་མར་ལས་ཀ་ལ་འགྲོ་བ་འདུག་ག་དུས་རྒྱག་གི་འདུག་ཨ་ཡ། སོ་སོ་སྐྱིད་པོ་ར་ཞིག་འདུག་ཁོ་ཚོ་གཞི་ནས་ལས་ཀ་འགྲོ་དགོས་ར། ང་ཚོ་ཡང་མར་ཉལ་བསྡད་ཡོད་ར་ཡ། འོ་དེ་ཡང་ཏོག་ཙམ་སྐྱིད་པོ་ར་ཞིག་འདུག་ར་ཡ། ཡིན་ནའི་གཉིད་ཡག་པོ་མ་ཉལ་ན་དགོང་དག་ཉལ་གི་འདུག་ར། ཨ་ནི་འོ་དེ་འདྲ་བྱས་ནས་གཉིད་ཤོར་གཉིད་ཉལ་དགོས་ཡ་ཁེལ་གི་འདུག་ཨ་ཡ། སོ་སོ་ཐང་ཆད་ནས། ཡིན་ནའི་ཡ་ཨ་ནི་རྗེས་ལ་ང་ཚོ་ད་འོ་དེ་ནས་རུམ་ཡང་ང་ཚོ་ཁང་པ་སྤོས་ཡ་རེད། ཡང་རུམ་སྤོས་ཡ་རེད། བོད་པ་མང་པོ་སྤོས་རེད། ད་དེ་ནས་ཨ་ནི་ནས་རུམ་འོ་དེ་ནེ་བར་ཧུཌ་དེ་དེ་ཞེ་དྲག་ཚ་པོ་རེད་ཅིག་མེད། འདི་ཡོད་དུས་ཙམ་པ་ལ་ང་ཚོ་སྤུ་གུ་གསུམ་དེ་རུམ་སྤོས་དུས་ཙམ་པ་ལ་གཅིག་གིས་འདི་ལ་ཟེར་ར་དངོས་གནས་གསུམ་འདི་ཧན་པེ་ཆོ། ངེད་ཀྱི་བེཌ་རུམ་གཙང་མ་བཟོས་གོ་ས་བེཌ་རུམ། ཁོས་ཀྱི་བེཌ་རུམ་གཙང་མ་བཟོས་ནས་གད་སྙིགས་དེ་པུ་ར་ཕར་ལི་ཝིང་རུམ་ནང་གཡུག་ཨ་ནི་ཨ་ན་ངེད་ཀྱི་ཁ་ཕྱེ་ཡོང་གོ་ད། འོ་ངེད་ཀྱི་ལི་ཝིང་རུམ་གཙང་མ་བཟོས། ལི་ཝིང་རུམ་གཙང་མ་བཟོས་ནས་པུ་ར་ཕར་ཐབ་ཚང་ནང་གཡུག་སྤུ་གུ་གཞན་པ་དེ་ཐབ་ཚང་གཙང་མ་བཟོས་གོ་ད། ད་ང་ཚོ་ལ་སོ་ཕ་ཅིག་ཡོད་རེད། སོ་ཕ་ཀའུ་ཆི་དེ་ཆུང་བ་ཅིག་ད་དེ་སྐས་འཛེག་སྒང་ནས་མར་འཁྱེར་དགོས་རེད་ཨ་ཡ་གཡུག་དུས། ད་རྗེས་ལ་ང་ཚོ་ག་ཅེ་ལ་སྤུ་གུ་དེ་སྒེའུ་ཁུང་ནས་ཤོང་གི་འདུག་ཡ་ལྟ་གོ་ཟེར། ཡ་ཤོང་གི་འདུག་ལབ་ཡིན། ད་ང་ཚོ་སྒེའུ་ཁུང་ནས་མར་བཏོན་རོ། ཐབ་ཚང་སྒེའུ་ཁུང་ནས་མར་རྒྱབ་ལོགས་ནས་གཅིག་གཡུག་རོ་ཡ། དཀོན་མཆོག་གསུམ་དེ་ས་སྒང་ལ་འཛེགས་མ་སོང་། ཤིང་སྡོང་སྒང་ལ་སླེབས། ཤིང་སྡོང་བ་ལ་ཤིང་སྡོང་ཡོད་ར། ཤིང་སྡོང་སྒང་ལ་ཁ་སོ་སོ་ཕ་གོ་འཛེགས་ནས། Oh my goodness. ད་ཡ་མེད་བཏང་ནས་བཞག་རེད་དེ། ད་སོ་སོ་ནི་ད་མི་འདི་ཕར་སྤོས་དགོས་རོ་ཡ། ང་ཚོ་ཨ་པར་ཊི་མེན་ཊི་དེ་ནས་ཨ་པར་ཊི་མེན་ཊི་ཨོ་ཐག་རིང་པོ་འགྲོ་དགོས་ར། བོད་པ་ཚང་མ་ལ་ཕ་ནས་གཡར་རེད། རྗེས་ལ་བོད་པ་མང་པོ་ཆགས། ཨ་ནི་ཕ་གིར་ཡག་ག་འདུག་ས་ཆ་ཡག་ག་འདུག་དེ་ལ་ཉེན་ཁ་ཆེན་པོ་འདུག་ལབ། ཨ་ནི་རྗེས་ལ་བིལ་ཌིང་གི་ད་ལས་ཀ་བྱེད་མཁན་གྱི་དེ་འདྲས་ད་ཁོ་ཚོ་སི་ཊི་གི་ལས་ཀ་བྱེད་མཁན་སུས་ཀྱི་དེ་ཕབ་ཡིན་ན་རྗེས་ལ་ང་ཚོ་ཕབ་མེད། ཧ་གོ་མ་སོང་། ང་ཚོ་པུ་ར་ཧ་གོ་མེད་དུ་བྱས་ནས་གཡུག་འགྲོ། ཡ་དཀོན་མཆོག་གསུམ། འོ་ཨ་ནི་ཡ་གི་སྤོས་དེ་ནས་ལས་ཀ་མ་བྱེད། དེ་ད་ག་ལ་བར་ཡང་ཡུན་རིང་པོ་ཅིག་ང་ཚོ་ལས་ཀ་མ་བྱེད་པ་བྱས། ད་འཁྱམས་བསྡད་དེར་ད་ཤི་ཀ་གོ་ལ་རོ་ཅིག་ཡ་མ་ག་ས་ག་ལ་འགྲོ་ཅིག་པེ་ཤ་ཏིས་དེ་ཡོད་པ་དེ་པུ་ར་ཕར་གཏོར་རོ། ཨ་ནི་པེ་ཤ་རྫོགས་འགྲོ་ཅིག་རང་ཡང་ལས་ཀ་འཚོལ་འགྲོ། ཡང་ལས་ཀ་འཚོལ་འགྲོ། ང་ནི་དེ་ད་ལྟ་ཅོ་ལགས་ཡོད་རེད། དེ་དུས་ང་ཚོ་ད་སྐབས་དུས་ཁོ་རང་ཨོ་སི་ལོ་ཆེན་པོ་རེད། ཨ་ནི་ཁོས་ཀྱི་ལས་ཀ་བྱེད་ས་དེ་མི་འཚོལ་གྱི་འདུག་ས། ཨ་ནི་ཁྱེད་རང་བྱེད་ཀྱི་ཡིན་པས་ས། ཁོས་སྐད་བཤད་གོ་ས། ཨ་ལས་བྱེད་ཐུབ་རེད་ལ་བྱེད་ཐུབ་རེད་ས། ལས་ཀ་དཔེ་ལས་སླ་པོ་རེད་ཟེར་གོ་ས། ཨ་ལས་ལ་ཡ་ཡ་ལ་ཨ་ནི་ང་དེ་བྱེད་གོ་ལ་ཡིན་རོ་ཡ། ཨ་ནི་ཁོས་སྐད་བཤད་ནས་ཨ་ནི་ཉི་མ་གཅིག་ཁོས་ལ་ཞོགས་ཀས་ཁོ་མཉམ་དུ་ཕར་འགྲོ་ས། ང་ཚོ་བཱས་ཞོན་འགྲོ་བར་ད། ཨ་ནི་ཁོ་གི་ལས་ཀ་འགྲིག་སོང་ས། ཡ་ཡ་ལེ། ཨ་ནི་ང་ཁོ་ལས་ཀ་བྱེད་ས་ཁྲིད་སོང་ཨ་ཡ། ཁོ་ལས་ཀ་བྱེད་ས་དེ་ཞིག་ཀར་བཟོས་ས་རེད། ཀར་བཟོས་དུས་ཙམ་པ་ཁོ་རང་ཡ་ཐོག་ས་སྒང་ལ་གཉིས་པ་དེ་ལ་ཡ་སྒང་ལ་འགྲོ་གི་འདུག་རོ་ཨ་ཡ། ཨ་ནི་ཁོས་ང་ལ་སང་ཉིན་ཁ་ལག་ཟ་དུས་ཐུག་ག་ཨ་ས། ལན་ཆི་བྷི་རེག་ལ། ཨ་ནི་ངས་ཡ་ཡ་ལ་ཡིན་རོ་ཨ་ཡ། ཁོ་རང་སྙིང་རྗེ་ཡག་པོ་རོ་ཨ། ང་ཏའི་ཊལ་ལབ་པ་དེ། ང་ཀར་བཟོས་ས་བ་དེ་ལ་ལས་ཀ་བྱེད་དུས་རྒྱ་ཆུང་ཞིག་འདུག་ཡར་ལངས་དགོས་འདུག་ད། ཀར་ལྟེབ་རྩེག་རྒྱག་ཡ་རེད་ཤག Oh my god, goodness. ད་གཞན་པ་ཧོ་ཊེལ་ད་ནའིཊ་བྱས་དེ་ཚོ་དཀའ་ལས་ད་ཡོད་རེད་དེ། དེ་ལས་མུབ་མེན་ཊི་མང་པོ་ཡོད་ར། ཨོ་སྐྱིད་པོ་ཡོད་རེད། ཟ་ཡ་བཏུང་ཡ་མང་པོ་ཡོད་རེད་ར། དེ་ལ་དངོས་གནས་གསུམ་ལ་ཡར་ལངས་དགོས་འདུག་ར། ཡར་ལངས་རྗེས་ཨ་ནི་དེ་ཊེ་བལ་སྒང་ལ་ཀར་ལྟེབ་རྩེག་རྒྱག་བསྡད་རེད་ཤག་ར། ཨ་ནི་དེ་ནས་མེ་ནེ་ཇར་དེ་སུ་པར་ཝའི་ཛར་དེ་ནི་ཕར་ཕྱོགས་དེ་ལས་ཀ་བྱེད་དེ་རྩ་ལ་འདུག་སྐོར་ལྟ། དཀོན་མཆོག་གསུམ། ག་ལ་ཁོ་ར་ཁོ་ར་ལས་ཀ་སྒོ་དགུའི་ཁོ་ར་ཁོ་ར་བྱེད་ཟེར་གི་ཐང་མ་སྤེན་ངོ་། ཆུ་ཚོད་10་པ་ཟེར་དེ། ཨ་ནི་བྷི་རེག་རེད་ལ། ཡ་ཡ་ལས་སྐར་མ་15། ཨོ་ཁེ་ལ། ཨ་ནི་མར་ཐོན་ཡིན་པ་ཡ་བེ་ལ། མར་ཐོན་རོགས་ཡ། མིག་ནང་ལ་ཀར་ཨིན་དེ་འགྲོ་བསྡད་པ་འགྲོ་མཐོང་དེ། གཅིག་ལྟ་ཡི་ར་ཡ་བེ་ལ་དུ་དཀོན་མཆོག་བཱས་སླེབས་ཀྱི། བཱས་ཅིག་ཏག་ཏག་ཁོ་ར་བཱས་སྟོབ་ལ། བཱས་དེ་ཕར་འགྲོ་ངེས་རེད། ད་ང་ཚོ་ཨ་པར་ཊི་མེན་ཊི་ཡོད་ས་ས་ཡིན། ཡ་མ་ཅིག་ལྟ་ར་ཡ། ཤར་རྒྱག་བཱས་ནང་འཛུལ་ལོག་ཕྱིན། ངས་ད་ལྟ་དེ་ཁོ་རོགས་པ་ཨ་ད་བོད་པ་གཞན་པ་དེ་ལས་ཀ་བྱེད་མཁན་དེ་ཁོ་ལན་ཆི་བྷི་རེག་ལ་སླེབས་འདུག་ཨ་ཡ་མ། ཨ་ནི་ཁོ་ག་པར་འགྲོ་ཟེར་ལ། ཁོ་སྐད་ཆ་དྲིས་ཟེར་ལ། ག་པར་འགྲོ་སྐད་ཆ་དྲིས་ལ། Your friend ཁོས་ལབ་ཟེར། Your friend 10:30 སུ་སླེབས་མ་སོང་ལབ་ཟེར། བྷི་རེག་འགྲོ་ནི། ཡ་ཨ་ནི་སུ་སླེབས་མེད་ཡ། ལས་ཀ་དཔེ་དཀའ་ལས་ཁག་སོང་ཡ། ལས་ཀ་དེ་འདྲ་ད་ཡར་ལངས་ནས་སྦྱིན་བདག་གི་མདུན་ལ་མིག་ལྟ་ནས་ཀར་ལྟེབ་ལྟེབ་རྒྱག་དེ་དཔེ་དཀའ་ལས་འདུག་ཡ། ད་དེ། ཨ་ནི་ཡོང་ས་མ་རེད་བསམ་བཞག་བཞག་ཡིན་ཡ། ཨ་ནི་རྗེས་ལ་ང་ཚོ་ཚུར་སླེབས། ང་ཚོ་ལས་ཀ་ཞེ་དྲག་ཡག་པོ་ལས་ཀ་མ་བྱས་འཁྱམས་དེ་ལྟ་ཡ། ང་རང་ཚོ་གི་རི་སེ་ཊལ་མེན་ཊི་ད་ང་རང་ཚོ་བོད་པ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཅིག་བཙུགས་ཡོད་རེད། རི་སེ་ཊལ་མེན་ཊི་པྲོ་ཇེཀ་ཡོད་རེད་བ། མེམ་བར་དེ་ཚོ་ཡོད་རེད། ཨ་ནི་ཁོ་ཚོ་གི་རྗེས་ལ་ཨིན་ཏྲ་ལབ་ཟེར་ཡ། ད་ང་ཚོ་སྤུ་གུ་གསུམ་ཞིག་བཙལ་ཡོད་རེད། ལས་ཀ་ག་ལ་འགོར་གོ་དེ། མ་བྱས་ནས་བསྡད་མཁན་འདྲ་བོ་ཅིག་ད་ཁོ་ཚོ་བསམ་པ་ལ་ཧོམ་ལེ་སི་འདྲ་བོ་ཆགས་ཀྱི་རེད་ཅིག་ཨེ་འདྲ་འདྲ་བོ་ཅིག་ད་སེམས་ཁྲལ་འདྲ་བོ་བྱུང་ཡིན་ས་རེད་བ་ཡ། ཁོ་ཚོ་ཨ་ནི་ཁོ་ཚོ་ང་ཚོ་ཚོགས་འདུ་འདྲ་བོ་ཞིག་སྐད་བཏང་ཟེར་ཡ། ཨ་ནི་ད་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་རོགས་བྱེད། ཁོ་ཚོ་གི་རོགས་པ་བྱེད་ཀྱི་ཡིན། གང་ཟེར་ལས་ཀ་དེ་བྱེད་དགོས་རེད་ད་ཟེར་གྱི་མིན་གྱི་ཨེ་འདྲ་འདྲ་བོ་ཁ་ལོ་བསླབ་བྱ་འདྲ་བོ་དེ་འདྲ་མང་པོ་བརྒྱབ། ཡ་ཨ་ནི་བསླབ་བྱ་འདྲ་བོ་དེ་འདྲ་མང་པོ་རྒྱག་བྱས་དེ་ཙམ་པ་ལ་རྗེས་ལ་ལས་ཀ་དེ་འདྲ་ཡང་འཚོལ་རོགས་བྱེད་དེ་འདྲ་འདྲ་བོ་བྱས་ནས་བཱས་བོའི་ད་དེ་འདྲ་འདུག་ཨ་ནི་འོ་དེ་འདྲ་འདྲ་བོ་བྱས་ནས་འོ་དེ་འདྲའི་ལས་ཀ་བྱས་ནས་ཡང་ང་ཚོ་བསྡད་ཡིན་པ་ཡ། དེ་ཡི་རོགས་ཡ་དེ་དུས་ཙམ་པ་ལ་ད་དུས་དུས་ང་ཚོ་པག་ལ་ཡ་པག་ལ་ཚ་བོ་རེད། ད་ཁ་ལ་བ་རོ་རྒྱ་གར་ནས་སླེབས་ས་རོགས་ཡ་སྤྱོད་པ་ཡ་ང་ཚོ་དེ་ཡོད་རེད། ད་པག་ལ་འགྲོ་ཡིན་ནས་ག་རེ་བྱུང་སོང་ལབ་ན་ང་ཚོ་ང་ད་ང་ཚོ་སྤུ་གུ་གསུམ་ཡོད། དཀོན་མཆོག་གསུམ་མི་ནག་པོ་གུ་རུབ་དགོང་དག་ཅིག་ལ་ང་རང་ཚོ་ར་ད་ར་སི་ཡོད་རེད་ད། ཏེས་ཏེས་འགྲོ་བཏུང་ཡོད་ད་ང་ཚོས་བཏུང་ཡོད་རེད་བ་ཡ། ནག་པོ་གུ་རུབ་ཅིག་སླེབས་ནས་དཀོན་མཆོག་གསུམ་ང་ཚོ་ལ་འཁྲུག་པ་རྒྱག་སླེབས་ཟ་ཡ། འཁྲུག་པ་རྒྱག་སླེབས་དུས་ཙམ་པ་དང་པོ་དེ་ལ་ད་གུ་རུབ་ཡོད་མ་རེད་ཡ། སྤུ་གུ་གཉིས་གསུམ་བརྗོད་ན་གཉིས་འདྲ་བོ་ཞིག་རེད། འཁྲུག་པ་འདྲ་བོ་རྒྱག་དུས་ཙམ་ང་ཚོ་གི་ཕ་ད་སྡུག་ཅག་དེ་འདྲ་ལབ། ཏེས་ཅིག་ལག་པ་ཞུ་རེ་འགྲོ་ཏེས་ཅིག་ཁྱེར་རོ་ཡ། རྗེས་ལ་ཁོ་ཚོ་འགྲོ་སོང་རོ་ཡ། རྗེས་ལ་ཁོ་ཚོ་ག་ལོ་གེང་ཁྲིད་སླེབས་སོང་ཨ། ད་འཁྲུག་པ་རྒྱག་ཡ་ནི་ཤེར་བྱེད་ན་ཡག་པོ་ཡོད། གེང་ཁྲིད་ནས་སླེབས་སོང་རོ་ཡ། གེང་ཁྲིད་ནས་སླེབས་དུས་ཙམ་པ་ལ་ང་ཚོ་གསུམ་དཀོན་མཆོག་གསུམ་ད་ལྟ་གྲོད་ཁོག་ཁེངས་སོང་། ང་ཚོ་གསུམ་པུ་ར་ལམ་ཁ་ཁ་ཐོར་ནས་ཁ་ཁ་ཁ་གྲོད་ཁོག་ཁེངས་སོང་ཨ། ཁ་ཁ་ཁ་བྲོས་དུས་ཙམ་པ་ལ་ནང་ལ་སླེབས་སོང་རོ་ཡ། ང་ད་མི་ད་ཊེག་སི་ཅིག་གིས་བཀག་སོང་། དངོས་གནས་ཁོ་རང་ངའི་རྒྱབ་ལོགས་ལ་མི་དེ་ཤ་ཐང་སྐོར་ད། ཊེག་སི་ཅིག་གིས་བཀག་སོང་། ཤོག་ཤོག་ཤོག་ལབ་སོང་། ང་དེ་ན་འཛུལ་ཡོང་པ་ཡ། རྗེས་ལ་ནང་ཨ་པར་མེན་དེ་སྐྱེལ་སོང་ཨ་ཡ། ངས་ཀྱི་ཁོ་དངོས་གནས་ཐེང་ཀིའུ་ལབ་ཡིན་རོ་ཡ། ཨ་པར་མེན་ལ་སྐྱེལ་དུས་ཙམ་པ་ལ་ངས་ཀྱི་ཨོབ་སོ་རི་ཡན་དེ་ཤེས་ཀྱི། ད་ངས་ཀྱི་ཞོར་དེ་ལ་བིའུ་ཏིས་ཅིག་སྟོན་དགོས་རོ་ཡ། ང་ད་ལྟ་དེ་ནས་ཨི་ཏི་ཀ་དེ་ནས་འབར་འགྲོ་དེ་ཡོད་བ། ག་ཚོད་ངས་ཀྱི་སྐད་ཆ་བཤད་ང་གདོང་པ་སྟོན་དེ་ན་ཡང་ཆུ་ཞིག་ར་ཡོད་ཀྱི་མ་རེད། དེ་ནས་ད་ངའི་རོགས་པ་གཞན་པ་ཅིག་ཡོད་རེད། བུ་ཅིག་ཡོད་རེད། ཁོ་རང་ཡང་དེ་རྗེས་ལ་དགོང་དག་དེ་སླེབས་སོང་། ད་ང་ཚོ་རོགས་པ་གཅིག་དེ་སླེབས་ཡ་བཅས་མི་འདུག་ཡ། ད་ཁོ་ག་བྱས་ན་དཀོན་མཆོག་གསུམ། ད་ཁོ་ཉང་ཡིན་ན་ད་ཁོ་ཇུ་ཡིན་ན་ག་རེ་བྱས་ཡིན་ན་ལ། ཨོ་ང་ཚོ་དེ་ད་སེམས་ཁྲལ་འདྲ་བོ་དཔེ་ངོ་སླེབས་སོང་རོ་ཡ། ཕྱི་ལོགས་དེ་བ་དཔེ་ངོ་འགྲོ་ཡིན་ད་ཙ་ད། གཏོང་ཡ་མི་འདུག་ཡ། ཁོ་ག་བ་ལེན་ན་ཙམ་རྗེས་ལ་ག་ཚོད་རེད་ཡ། ཡུལ་མཚན་མཚན་ན་ཡུན་རིང་པོ་ཞེ་པོ་ཅིག་ལ་སླེབས་སོང་། ཁོ་སླེབས་སོང་། ཁོ་དཀོན་མཆོག་གསུམ། ཁོ་གཅིག་སླེབས་དུས་ཙམ་པ་ལ་གོ་ད་དེ་ནས་མ་པོ་ར་ཁོ་མི་དེ་མ་འགྲིག་གོ་རེ་རྒྱབ་ནས་སླེབས་སོང་། དེ་ནས་དཀོན་མཆོག་གསུམ། ད་ག་རེ་བྱེད་སོང་ལབ་ན་ག་འདྲ་བྱེད་སོང་། ཁོ་རྗེས་ལ་སྙིང་རྗེ་ཁོ་འཇུས་འདུག་ཨ། ཕོ་གསར་ཁ་ཤས་ཅིག་གི་གུ་རུབ་ཅིག་འཇུས། ཁོ་ལ་ཤི་མ་ཞིག་བརྡུངས་འདུག་ཨ་ཡ། ཁོ་ལ་བརྡུངས། ཨ་ནི་ཁོ་རྗེས་ལ་པུ་ལིས་སླེབས། ཨ་ནི་པུ་ལིས་ཀྱི་མི་པ་དེ་ཚོ་བྲོས། ཁོ་པུ་ལིས་ཀྱི་སྨན་ཁང་ལ་ཁྲིད་ཕྱིན་ཤག་ཡིན་ནའི་ཁོ་ག་ལ་ལབ་ཨ་ནི་པུ་ལིས་ཀྱི་སྨན་ཁང་ལ་ཁྲིད་ནས་སྨན་ཁང་གི་པུ་ར་ད་དེ་བྱས་སྨན་བཅོས་བྱས་པུ་ར་བྱས་ནས་མི་འདྲ་ཚེམ་བུ་ར་རྒྱག་འོ་ཁེ་ས་རེད། ཨ་ནི་ཚུར་ནང་ལ་སྐྱེལ་འདུག་ཨ། ཨ་ནི་ཁོ་ག་ལ་སོང་ང་ཚོ་ལ་ཨ་མི་རི་ཀ་སྨན་ཁང་དཔེ་ཡག་པོ་འདུག་ལབ། ངས་ག་བྱས་ཟེར་ལབ་འདི་འདྲ་ཨ་མ་ད་ད་དེ་ང་དེ་པུ་ར་ལ་པེ་ཤ་ལྔ་ཅིག་ལེན་མ་སོང་ས། ངས་ལ་ཡོ་ཨ་ལ་ཡ་ཨ་མི་རི་ཀ་ད་དཔེ་ཡག་པོ་རེད་ཨ་ལ་ཡོ་ལུང་པ་སྟོབས་ཆེན་རེད་འདི་ཡོད་ཀྱི་རེད་ལ་ཡོ་རོ། ཨ་ནི་ཡིན་རྒྱུ་འདིར་འདུག་ཨ། ད་ཁོ་ཚོ་ག་ལ་བར་གོ་པེ་ཤ་མ་ལེན་ཧྥི་རི་སུ་བཏང་གི་རོ་ཡ། དངོས་གནས་མ་སྐྱིད་ར་གི་ཧྥི་རི་ལ་སོ་རྒྱག་གི་མ་རེད་རོ། ཁོ་ཚོ་གི་དང་སྨན་བཅོས་བྱས་དེ་གལ་ཆེན་པོ་རེད་བ་ཡ། ད་དང་པོ་འོ་འདི་གལ་ཆེན་པོ་བྱས་ནས་སྨན་བཅོས་དེ་ཚོ་པུ་ར་བྱས་ཏེ་བིལ་དེ་ཁོ་ཚོས་རྗེས་ལ་བཏང་ཡོང་གི་འདུག་ཨ། ཟླ་བ་ཁོ་ད་དགའ་ཐག་ཆོད་ཤག་ཨ་མ་པེ་ཤ་ལེན་མ་སོང་ལབ་ནས་རྗེས་ལ་ཉི་མ་མང་པོ་ད་ག་རང་ལབ་ཀྱི་འདུག་ད་ཡིན་ནའི་ཟླ་བ་ག་ཚོད་རེད། ད་གཅིག་རེད་གཉིས་རེད་ཅེས་རྗེས་ལ་བིལ་སླེབས་སོང་ནང་ལ། གོ་བ་རེད། སྒོར་མོ་2000་ཟིན་མ་ཟིན་ཅིག་སླེབས་སོང་། ཁོ་ད་སྐད་ཤོད་ཤག་ཁོ་བསམ་པ་ལ་ཧྥི་རི་རེད་བསམ་འདུག་ཧྥི་རི་ག་བ་ཡོད་རེད་མེད་དངོས་གནས་བསམ་འོ། ཨ་ནི་ཡ་འོ་དེ་འདྲའི་འདྲ་བོ་ད་འོ་དེ་འདྲའི་འདྲ་བོ་ཆགས་སྲིད་ཡ། ཡིན་ནའི་ད་དེ་ཚོ་ག་ལ་བོར་གོ། ཨེ་འདྲའི་མྱོང་རྒྱུ་ད་མང་པོ་དཔེ་ཡོད་རེད་ད། དངོས་གནས་ཁོ་རང་ལས་ཀ་གི་མྱོང་རྒྱུ་ཁ་ལག་གི་མྱོང་རྒྱུ་ད་དེ་ཚོ་མི་འདྲ་དཔེ་ག་ལ་བོར་གོ། ད་སྔོན་མ་གི་དུས་ཚོད་རེད་བ། ད་ལོ་30་སྔོན་གི་མི་ཚང་མ་དེ་དུས་ད་མི་1000་དེ་ང་ཚོ་སླེབས་དུས་ཙམ་པ་ལ་དེ་དུས་བོད་པ་ཞེ་དྲག་ད་ཨ་མི་རི་ཀ་དེ་བ་འགྲོ་གི་ཡོད་མ་རེད། ཨ་རི་དེ་བ་ལ། ཨ་ནི་1000་སླེབས་ནས་ད་ང་ཚོ་བྱས་ནས་གཞི་ནས་ད་དེ་འདྲའི་མང་པོ་ཅིག་ཆགས་རེད་བ་ཡ། ཡ་ཕྱིས་སུ་སླེབས་མཁན་བོད་པ་ཚོ་ལ་ག་རེ་ཡིན་ན་ལས་སླ་ཆགས་ཡོད་རེད། ད་ངོ་མ་འདི་བརྩིས་ན་རོ་ཡ་གང་ཡིན་ཟེར་ན་ད་སུ་མ་གོ་སུ་སླེབས་ན་ཅིག་ངོ་ཤེས་པ་འདྲ་བོ་ཅིག་དེ་ལ་ཡོད་ཡོད་རེད་ནི་དེ་མིན་ན་སྤུན་ཀྱག་སྤུན་ཀྱག་གི་ངོ་ཤེས་པ་ག་རེ་ཡིན་ན་སོ་སོ་ཕོན་དང་སི་མར་ཕོན་ཡོད་རེད། སྔོན་མ་ཡིན་ན་ཡོད་མ་རེད་བ། དེ་ལས་སླ་ཡོད་རེད། དེ་ལ་སླེབས་དུས་ཙམ་པ་ལས་སླ་བྱུང་གོ་ད་ཕྱིས་སུ་རོ་ཡ། ཡིན་ནའི་ད་སྔོན་མ་ཡིན་ན་དེ་འདྲ་ཡོད་མ་རེད་བ་ཡ། ཡིན་ནའི་ཡ་ཨ་ནི་དེ་ག་ཚོད་གོ་ད་ངེད་ཀྱི་ཤི་ཀ་གོ་གི་ཨ་ད་དེ་སླེབས་དུས་སྒྲུང་དེ་འོ་དེ་འདྲ་འདྲ་བོ་ཅིག་རེད་རོ། དེ་ལ་ད་དུང་གཅིག་ཡོད་རོ་ཡ། དེ་དུས་ཨ་ད་ཨེ་འདྲ་ལ་ཟེར་བ་ཡ། ང་ལ་ང་དང་ད་ལྟ་ངའི་གྲོགས་པོ་དེ་ལ་སྙིང་རྗེ་ད་ལྟ་གྲོངས་འགྲོ་མཁན་དེ། མོ་ཊ་ཅིག་ཧྥི་རི་སྤྲད་ཀྱི་ཡིན་ལ། ཁྱེད་རང་གཉིས་ལ་མོ་ཊ་དགོས་ན་སྤྲད་དགོས་ཟེར་དེ་སློབ་གྲྭ་དགེ་རྒན་པྲོ་ཕེ་སར་འདྲ་བོ་ཅིག་རེད་ཤག་འདི་གི་གཞན་པ་ཅིག་ལ་ལབ་ནས་གཞན་པ་དེ་ང་ཚོ་ལབ་སོང་ཨ་འདི་དགོས་པས་ཟེར། ཨ་ནི་ཡ་མོ་ཊ་དགོས་ལབ་ཡིན་རོ་ཡ། དཔེ་ཡག་པོ་འདུག་ལབ་ཡིན་རོ་ཡ། མོ་ཊ་དེ་འདི་རེད་ཤག་རོ། 5 སྤིཌ་སི་ཊེན་ཌར་རེད་ཤག་རོ། ཕོར་ཆུང་ཆུང་ཞིག་འདུག་ཡིན་ནའི་རྙིང་པ་རེད་ཤག་དཔེ་རྙིང་པ་རེད་ཤག་བཏང་ཤེས་ཀྱི་ཡོད་ཟེར། བཏང་ཤེས་ཀྱི་ཡོད་ལབ་ཡིན་རོ་ཡ། ཨོ་ཡིན་སང་ཉིན་ཤོག་ཟེར་ལེན་ག་ང་དང་ངའི་གྲོགས་པོ་ང་གཉིས་འགྲོ་ཡིན་པ་ཡ། ཕ་གིར་འགྲོ་ཡིན། ང་གཉིས་གཉིས་ཆ་བཏང་ཤེས་ཀྱི་ཡོད་མ་རེད་ད། ཨ་མི་རྫུན་མ་འདྲ་བོ་ཅིག་ཏེས་ཏེས་དེ་འདྲ་འདྲ་བོ་ཅིག་བྱེད་ན་མ་བྱེད་ལ། སྤྱིར་བཏང་ནས་རྒྱ་གར་ནས་ཡོང་དུས་ནས་ལའི་སེན་སི་ཡོད་མ་རེད་རོ། མོ་ཊ་བཏང་ཤེས་ཀྱི་ཡོད་མ་རེད། ཨ་ད་ཤི་ཀ་གོ་ལ་མི་སུ་གང་ལ་མོ་ཊ་ཡོད་མ་རེད། ཨེག་སེབ་ཕོར་བུ་གཅིག་ལ་ཡོད་རེད་ད། ཁོ་ཕར་སི་རེད། ཁོ་གི་ཁོ་ལ་གཅིག་ཡོད་ས་ཡོད་རེད། རེད་རེད། ཁོ་རེད་ཡོད་རེད་གི་སུ་གང་ལ་ཡོད་མ་རེད། འདྲ་རེད་རེད་ད། ཡིན་ནའི་ང་གཉིས་ལ་འོ་དེ་སྤྲད་སོང་རོ་ཡ། བཏང་ཤེས་ཀྱི་ཡོད་ལ། ང་གཉིས་འགྲོ་ཡི་རོ། ཨ་ནི་ཁོ་གི་ལྡེ་མིག་སྤྲད་སོང་རོ་ཡ། ལྡེ་མིག་གཉིས་འདུག་ཨ་ནི་མོ་ཊ་དེ་ཕ་གི་ཡོད་ས་ཁོ་གི། ཨ་ནི་ཡ་ཡ་ལབ་ཡི་རོ་ཡ། ཨ་ནི་ངེད་ཀྱིས་བཏང་ཡི་རོ། དང་པོ་ངེད་ཀྱིས་སི་ཊར་བྱས་ཡི་རོ་ཡ། ཨ་ནི་གཅིག་བཏང་བྱས་འདུག་ཁོ་ནི་ཁོ་སྒེར་རོ་ཡ། ཅི་ཡག་པོ་བཏང་འདུག་མི་འདུག་ཡ། མང་ང་ཅིག་དགའ་གི་འདུག་རོ་ཡ། ད་དེ་ནས་ང་ཚོ་ཡ་ང་རང་ཚོ་ནང་བར་དུ་འཁྱེར་བར་ད། ད་དེ་དངོས་གནས་སི་ཊི་ནང་ལོགས་ཊའུན་ནང་ལོགས་འགྲོ་བར་ད། ཨ་ནི་ཁྱེད་ཚོ་ངོ་ད་ངའི་གྲོགས་པོ་དེ་ལ་ཁོ་ཡག་སར་ལ་ཁོས་བྱེད་གོ་ལ་ཁོས་བཏང་གོ་ལ། ཡ་ཡ་ལབ་ཡིན་རོ། ཨ་ནི་ཁོ་ཚོས་རོ། ཁོ་པར་ཀིང་ལོཊ་དེ་མར་འདུག་ཅིང་ཐོན་དུས་ད་ལ་ཅིག་ད་མར་ཐོན་བྱས་མ་ནས་སི་ཊི་རིཊ་ཅིག་ནང་ལ་ཅིག་འཛུལ་སོང་རོ་ཡ། འོ་དེ་ལ་གེ་ཊི་བླུགས་དུས་ཙམ་པ་ལ་འགག་དེ་ནས་གེ་ཊི་བླུགས་ནས་ག་ཚོད་འགྲོ་ན་འགྲོ་ཐུབ་མི་འདུག་ཡག་པོ་ཅེས་ག་ལ་བར་ད་སྔོན་ནས་བཏང་ཤེས་ཀྱི་ཡོད་མ་རེད་རོ་ཡ། ཡིན་ནའི་ཊ་རའི་བྱས། སི་ཊི་རིཊ་དེ་ག་རེ་འདུག་ལབ་ན་རོ་ཡ། ཝན་ཝེ། ཝན་ཝེ་མར་ལ་རོ། ང་གཉིས་ཡར་ཁ་ལོག་ནས་མོ་ཊ་ལྷག་རེད་ད་དེ་ལ། ད་དེ་ནས་ཡར་བཏང་ཤེས་ཀྱི་ཡོད་མ་རེད། ད་བཏང་ཐུབ་ཀྱི་ཡོད་མ་རེད། ད་ག་ཚོད་བཏང་ན་རོ་ཡ་འགྲོ་གི་མི་འདུག་ཡ། མར་ཐོན་རེད། ད་ཁ་ཆེ་བ་ང་ཚོ་ད། Oops, sorry. ང་ཚོ་this got bumped ཡ། ཨོ་དེ་ང་ཚོ་ཁ་ཤས་ལབ་ན་ད་ང་ཚོ་ཨེ་འདྲ་སྤྱིར་བཏང་ནས་སི་པོན་སར་ཨིན་ཇི་དེ་འདྲ་ཡོད་རེད། ད་ང་ཚོ་ལ་རོགས་པ་བྱེད་མཁན་ཡར་མར་སྟོན་རོགས་བྱེད་ཨེ་འདྲ་བྱེད་རོགས་བྱེད་མཁན་ཨ་ནི་སི་པོན་སར་སྐྱེ་དམན་ཅིག་ཡོད་རེད། འོ་དེ་ང་ཚོ་འཆམ་པོ་ཡོད། ཨ་ནི་མེ་གན་ལབ་དེ་ཨ་ནི་འོ་དེ་འཆམ་པོ་ཡོད། དེ་དེ་ང་ཚོ་ག་རེ་བྱེད་ཕོན་ཡུས་བྱེད་རོགས་རེད། ཕོན་བུཐ་ཡོད་རོགས་ཕོན། དེ་དུས་ཕོན་བུཐ་རེད། མང་ཆེ་སེལ་ཕོན་ཨེ་འདྲ་ཡོད་མ་རེད་ཡ། ཨ་ནི་མོ་ལ་ཕོན་བཏང་། ཨ་ནི་ཀུ་ཅི་ཀུ་ཅི་དེ་མར་ཡོང་ཐུབ་ར། ང་གཉིས་དེ་ལ་མོ་ཊ་འགག་སོང་། ང་གཉིས་ནི་ཡར་བཏང་ཐུབ་མི་འདུག་ལེ། ཡ་ཡ་ལ། ཨ་ནི་མོ་སླེབས། ཊེན་ཞོན་ནས། ཨ་ནི་མོ་དེ་སླེབས། མོས་ཀྱིས་བཏང་། ང་ཚོའི་ཨ་པར་མེན་མདུན་སི་ཊི་རིཊ་ལ་པཱག་བྱས། ཨ་ནི་ལྡེ་མིག་དེ་ང་རང་གཉིས་ཀྱིས། ཨ་ནི་མོ་གིས་རོགས་པ་བྱེད་རོགས་དེ། ཨ་ནི་དེ་ད་མོ་ཊ་ལྡེ་མིག་རེ་རེ་ཡོད་ར། བཏང་ཤེས་ཀྱི་ཡོད་མ་རེད། ཡིན་ནའི་སེམས་པ་ནང་དཔེ་སྐྱིད་པོ་དེ། གཉིད་ལམ་འདྲ་བོ་སྟོན་གྱི་འདུག་སང་ཉིན་ག་པར་བཏང་འགྲོ་དགོས་ཡོད་ན་གནངས་ཉིན་ག་པར་བཏང་འགྲོ་དགོས་བསམ་ཡ་ཡོད་བ། ད་ང་གཉིས་འཚང་ཁ་རོ་ག་ལ་བར་ལོག་པ་ཞོགས་ཀས་ཆུ་ཚོད་6་པ་ལས་ཀ་ཚར་གྱི་རོ་ཨ། གཙང་མ་བཟོས། གཙང་མ་བཟོས་ནས་ཡར་ནང་ལ་སླེབས་ཡ་གི་བྲེལ་བ་བྱས། སླེབས་པ་ད་ར་མོ་ཊ་རྩ་ལ་མགྱོགས་སམ་རེད། དང་པོ་སུས་འཛིན་ན་འོ་དེ་དང་པོ་པྲེག་ཊིས་བྱས་རེད། ག་ཟེར་ན་ཞོགས་ཀས་ཆུ་ཚོད་6་པ་ཡོད་ལ་ང་ཚོ་གི་སི་ཊི་རིཊ་མདུན་དེ་ཏེས་ཁ་རོ་སྟོང་པ་ཡོད་རེད། དེ་ནེ་བར་ཧུཌ་བར་དེར་ཏེས་གུ་ཡངས་པོ་ཡོད་རེད། ཨ་ནི་འོ་དེ་དུས་ཏེས་ཅིག་པྲེག་ཊིས་བྱས་ན་བྱེད་འདུག་ར། གཞན་པ་དེ་རྗེས་ལ་བྱེད་འདུག་མ་རེད། ངས་མོ་ཊ་མང་པོ་ཡོད་ར། ཡིན་ནའི་བྱས་ཡ་པྲེག་ཊིས་བྱས་ཡིན། ང་གཉིས་དཔེ་མང་པོ་པྲེག་ཊིས་བྱས་ར། ང་རང་གཉིས་ཕར་ཚུར། ཨ་ནི་ཡ་ཁོས་གི་ད་ཡར་མར་པྲེག་ཊིས་བྱས་ནས་པར་ཀིང་བྱེད་ས་ལ་བེག་དེ་ལ་མེག་སི་ཀན་མི་ཅིག་ལ་མོ་ཊ་ཅིག་ལ་ཞུས་ར། ཡ་མོ་ཊ་གི་མདུན་པགས་པ་དེ་བཀོག་སོང་ར། ག་བ་ཡ་ར། ད་ག་ར་ལ་མི་དེ་སྒོ་ང་ཌོ་ལར་50་དགོས་ཡོད་ཟེར་དེ་ལ། ག་བ་ལ་ཡོད་ར་ཅེ་ར་ཁོ་ཌོ་ལར་50་སྤྲད་འོ་ཁེས་ར་ཡ། ཨ་ནི་ཡ་ཡིན་ནའི་མོ་ཊ་ལ་དེ་ཡོད་མ་རེད། ད་ཨིན་ཤུ་རེན་སི་ད་ཁེ་ཁུ་ཡོད་མ་རེད། ག་ཡིན་ཟེར་ན་མོ་ཊ་ད་ལྟ་རག་ཚར་སི་རེད། དེ་ཡོད་མ་རེད་བ། ཨ་ནི་ངས་ལབ་ཡ་ད་ཨོ་ཁེ་ལབ་ཡ། ང་ཚོ་ང་གཉིས་ག་བ་ང་གཉིས་དཀོན་མཆོག་གསུམ། ཨ་ད་ཝིས་ཀོན་སིན། ཝིས་ཀོན་སིན་ཨ་ད་མེ་ཌི་སིན། ཨོ་སོ་རི་ཏིས་ཅེ་ཊ་ར་ཕིག་དོ། ཨ་ད་ང་གཉིས་ཝིས་ཀོན་སིན་མེ་ཌི་སིན་ལ་འགྲོ་ཡ་རེད། གཅིག་རེད་ཡ། ད་པེ་ཤ་ཞེ་དྲག་ཡོད་མ་རེད། ད་མོ་ཊ་དེ་ཆོ་མི་འདུག་ལེ། པར་ཀིང་དེ་ང་གཉིས་མོ་ཊ་དེ་བཙོང་ཞེས་སྒོར་མོ་250་ལ། 250་ལ་བཙོང་། ང་རང་གཉིས་ཕྱེད་ཀ་ཕྱེད་ཀ་བྱས་ཤོ་པིང་བྱས་བ་སྐྱིད་པོ་དང་ད་ག་རང་ལ། ཛི་རོ། ཡང་མོ་ཊ་ཡོད་མ་རེད། ཡིན་ནའི་རྗེས་ལ་ང་ཚོ་ག་ཅི་ཡིན་ལབ་ན་བུ་གཅིག་ལ་མོ་ཊ་ཡོད་རེད་རོ། ཨ་ནི་ཁོ་གི་མོ་ཊ་དེ་ཡིན་ཡ་ཁོ་ཡི་5་སི་པིཌ་རེད། ཨ་ནི་ཁོ་རྒྱ་གར་ལ་འགྲོ་སོང་ཨ། ཨ་ནི་ཁོ་གི་མི་དེ་ལྟ་རོགས་བྱེད་ཨ་ཟེར་རོ། ལྟ་རོགས་བྱེད་ཨ་ཟེར། ཡ་ཡ་ལས་ང་ཚོ་ང་གཉིས་ཕུལ་ཨོ་ཁོའི་མོ་ཊ་དེ་ག་ལ་སྦྱངས་རེད་ད། ཁོ་རྒྱ་གར་འགྲོ་སའི་བར་དུ་ལ་རོ་ཨ། སོ་རི་དེ་ཤེག་ཅིག་ཡ་དེ་ད་ཁོ་རང་ད་རྒྱ་གར་ལ་གུང་སེང་འགྲོ་རེད་རོ་ཨ། དེ་བར་ལ་ང་ཚོའི་གི་ལའི་སེན་སི་ལེན་རེད་ང་གཉིས་ཀྱི། ཨ་ནི་ལའི་སེན་སི་ལ་ད་ངས་ཀྱི་ད་ལྟ་དེ་ད་ཤི་ཀ་གོ་གི་ད་དེ་སྒྲུང་དེ་དེ་རིང་པོ་ཆགས་ཀྱི་འདུག་རོ་ཨ། ཡིན་ནའི་ད་ཕར་ཐུང་བཟོས་ཤོག་ཨ་ནི་ད་ང་མོ་ཊ་ཅིག་ཉོ་ཡ་ཕྱིན་པ་ཡ། མོ་ཊ་ཅིག་དགོས་ཡོད་རོ་ཨ། ཡིན་ནའི་མོ་ཊ་ཅིག་ངས་ལྟ་ཡི་རོ་ཨ། ད་ལྟ་1985་ཧོན་ཌ་སི་ཝིག་ལ་ཡོད་དེ། དེ་དུས་མའིལ་ཕལ་ཆེར་100000་འགྲོ་འདུག་རོ་ཡ། ཁོ་ལ་སྒོར་མོ་2000་ཙམ་ཅིག་དགོས་ས། ཨ་ནི་ང་ལ་སྒོར་མོ་2000་ཙམ་མེད་རོ་ཡ་པེ་ཤ། ཡིན་ནའི་ང་རྒྱ་གར་ནས་གདན་བཙོང་ཡ་ཁེལ་བ་ངས་ཀྱི། ཨ་ནི་ངས་ཀྱི་བོད་པའི་གི་ད་གྲུམ་སེ་གདན་ཡོད། ངས་བོད་པའི་གྲུམ་སེ་གདན་གཉིས་སྤྲད་དགོས་ལ་ཡིན། འདི་ག་ལ་ང་ཌོ་ལར་ག་ཚོད་རེད་400་ནས་ཞུས། འོ་དེ་སྤྲད་དགོས་ལ་ཡིན་པ། ཨ་ནི་ཁོས་ཀྱི་འགྲིག་གི་རེད་ས། ཨ་ནི་འོ་དེ་མོ་ཊ་དེ་ཉོས། ཨ་ནི་འོ་དེ་མོ་ཊ་དེ་ཉོས་ནས་ལའི་སེན་སི་ཡོད་རེད་བ། ད་ཨིན་ཤུ་རན་སི་ལེན་པུ་ར་བྱས། ཨ་ནི་ངས་ཀྱི་མོ་ཊ་དེ་བཏང་ནས་ཨ་རི་གི་སི་ཊེཊ་ཁ་ཤས་ཅིག་ད་འཆམ་འཆམ་འགྲོ་དུས། དཔེར་ན་ཆ་བཞག་ན་ས་དེ་ནས་ཡ་ང་ཚོ་ཝར་མོན་བར་དུ་སླེབས་རེད། ཉི་མ་ཉི་མ་བཏང་ནས་ག་ཚད་འོ་དེ་མོ་ཊ་དེ་ངས་ཀྱི་ཉོས་ནས་ཅ་ལག་ཏག་ཏག་གང་བརྒྱངས་ནས། ཨ་ནི་ངས་ཤི་ཀ་གོ་ནས་ཝར་མོན་ལ་སྤོས་རེད་ད། རྗེས་ལ་དང་པོ་ད་འཆམ་འཆམ་འགྲོ་རེད་ད། ཨ་ནི་རྗེས་ལ། ཨ་ནི་འོ་དེ་ད་ཝར་མོན་གྱི་ལའིཕ་དེ་ལོགས་ཀ་རེད། ཨ་ནི་ཤི་ཀ་གོ་ལ་ད་སི་ཊོ་རི་ཆུང་ངུ་ཆུང་ངུ་ད་མང་པོ་ཡོད་རེད། ད་ཨེ་འདྲ་འདྲ་བོ་ཅིག་ད་ང་རང་གི་ད་ལོ་རྒྱུས་འདྲ་བོ་ཅིག་རེད། མྱོང་རྒྱུ་ད་ད་ཅིག་ལས་ཀ་ད་ག་རེ་ཡིན་ན་རོ་ཁ་ལག་ད་དེ་འཁོར་རོ་ཡ། ད་ད་ང་ཅིག་ཞུ་དགོས་བསམ་ཚར་རོ་ཡ། ཞུ་ཡ་དེ་ད་གི་དྲི་བ་བྱས་བྱས་འོང་། ང་ཚོ་ཤི་ཀ་གོ་ལ་སྡོད་དུས་ཙམ་པ་ལ་ད་ང་ཚོ་རུམ་མེཊ་ཡོད་རོ་ཡ། ད་གོང་ས་མཆོག་ཕེབས་རེད། ད་གོང་ས་མཆོག་ཡོད་ཡ། རྒྱལ་བ་རིན་པོ་ཆེ་ཕེབས་རེད། ཤི་ཀ་གོ་ལ་འོ་དེ་ནེག་སི་ཡར་དེ་ལ། ཨ་ནི་ས་ཆ་ཕྱི་ལོགས་ས་གནས་ཨེ་རི་ཡ་ག་ས་ག་ནས་ད་བོད་པ་ས་ཆ་ཅུང་དེ་ལ་ཡོང་མཁན་དེ་ཚོ་པུ་ར་ང་ཚོ་གི་Tibetan Resettlement Project ད་ལྟ་ཚོགས་པ་ལ་སྐད་ཆ་བཤད་ནས། ཨ་ནི་བསྡད་ས་རག་གི་རེད། འདི་སྐབས་ལ་བོད་པ་ཚང་མ་དངོས་གནས་འདི་འདྲའི་གི་དཔལ་འབྱོར་ཡོད་མ་རེད། པུ་ར་སླེབས་ཚར་ས་རེད། ལས་ཀ་ཨ་ནི་ཧོ་ཊེལ་དང་དེ་འདྲའི་བསྡད་ཡ་གི་འདི་ཡོད་མ་རེད་བ་ཡ། དངོས་གནས་པེ་ཤ་ཡ་བཏང་ཐུབ་མ་རེད་བ། ཨ་ནི་བོད་པ་སུ་ནང་ལ་ག་ཚོད་ག་ཚོད་བསྡད་ཐུབ་ཀྱི་རེད་ལ་སྐད་ཆ་དྲིས་སོང་བ་ཡ། ཨ་ནི་ང་དང་ངའི་རུམ་མེཊ་གཅིག་ལ་ང་རང་གཉིས་ལ་རུམ་ནང་ལ་ཨོ་ཆེན་པོ་ད་འདི་ག་ལ་ལི་ཝིང་རུམ་ནང་པུ་ར་ལའིན་ཁོ་ར་བསྒྲིགས་ནས་ཉལ་ནས་འགྲིག་གོ་རེད་བ། In 10 miles, take exit 20 onto New York Route 149 toward Fort N. ཨོ་ཁེ། ཨ་ནི་ག་སུ་གོ་དེ་ང་ཚོ་ནང་ལ་བོད་པ་འགྲིག་གོ་རེད་ལ་རེད་བ་ཡ། ཡོང་ན་རེད་བ་ཡ། བོད་པ་ག་ཚོད་ཟེར་གུ་རུབ་གཅིག་ཁྲིད་ཡོང་གི་ཟེར། གུ་རུབ་གཅིག་དེ་ནང་ལ་བོད་པ་ག་ཚོད་འདུག་གོ། ད་ང་བསམ་བློ་བཏང་ར་བདུན་བརྒྱད་ཅིག་འདུག་ཁོ་རང་ཚོ་སེན་ལུ་ཨིས་ནས་རེད་ཤག་རེད་བ་ཡ། ཨ་ནི་གུ་རུབ་འདི་ནང་ལ་སུ་འདུག་ལབ་ན་རེད་བ། ད་འདི་ཕྱིས་སུ་མ་ཤེས། སྔས་མ་ཧ་གོ་གོ་མ་རེད་ད། རྗེས་ལ་ངེད་ཀྱི་father in law། ངེད་ཀྱི་father in law དེ་དུས་ཕ་གིའི་སེན་ལུ་ཨིས་བྱས། སེན་ལུ་ཨིས་ནས་ཨ་ནི་དེ་དུས་ཚུར་དེ་ལ་ཤི་ཀ་གོ་ལ་རྒྱལ་བ་རིན་པོ་ཆེ་ད་མཇལ་ཁ་ལ་ཚུར་ཤི་ཀ་གོ་སླེབས་དུས་ཙམ་པ་ལ་དབྱིན་ཇི་དེ་གི་ཁོ་རང་ཚོ་གུ་རུབ་ད་ང་ཚོ་བོད་པ་ཚང་མ་ནང་ལ་གུ་རུབ་གུ་རུབ་བཞག་ཡོད་རེད་ཡ། དེ་དུས་ངའི་father in law ངའི་རུམ་ནང་ལ་བཞག་ཤག་ད་ངོ་ཁོ་ར་ཤེས་གོ་མ་རེད། ད་གལ་ཁོ་ཧ་གོ་ར་གོ་མ་རེད། དེ་ཚང་མ་རྗེས་ལ་ཧ་གོ་སོང་ཡ། ད་ང་རང་ད་ལྟ་བསམ་བློ་བཏང་རོགས་ཡ། ད་པུ་ར་གཅིག་གིས་གཅིག་ལ་ཨེ་འདྲའི་འདྲ་བོ་ཅིག་ད་མཐུད་ཡོད་ནི་མི་འདུག་ད་ད་ལྟ་ངེད་ཀྱི་father in law ཆགས་བསྡད་རོགས་ཡ། འོ་དེ་རེད་ཞུ་ཡ་ཡིན། ཨ་ནི་འོ་དེ་སྒྲུང་གཅིག་རེད། དེ་མཉམ་དུ་དེ་དུས། ལགས་སོ། ཨ་ནི་དེ་ད་I hope རྣམ་པ་ཚོ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་please again ད་ངེད་ཀྱི་ད་ག་དུས་ན་ལབ་ཀྱི་ཡོད་ར། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། ཀོ་མེན་གནང་རོགས་གནང་། ཀོ་མེན་ཡོད་ན་རོགས། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་སྙིང་བསྡུས་འདི་goodbye།